ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་9ཉིན་དེ་ཚེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་དེ་རིང་རང་ད་ལྟ་སྤྱི་ཟླ་9པའི་ཚེས་9གི་ཉིན་ཚོ་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ལབ་མཁན་འདི་ཁ་ལ་ད་ཅིག་རྒྱལ་ས་ད་ལྟ་དོ་ཧ་གི་ནང་ལ་ཨ་ནི་ཧ་མ་སི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་ཅིག་ཨ་ནི་ལྐོག་གསོད་བཏང་དེ་འདྲ་གང་ལྟར་བས་ད་ལས་འགུལ་ཞིག་སྤེལ་བ་ཡང་མ་དེ་འདྲ་གང་ལྟར་ཅིག་ལྐོག་གསོད་བཏང་ཆེད་དུ་ཨི་ཟི་རལ་གྱི་དམག་མི་ངོས་ནས་ཀ་ཏར་རྒྱལ་ས་དོ་ཧ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བས་ད་ཛ་དྲག་གི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཀ་ཏར་རྒྱལ་ས་དོ་ཧ་གི་ནང་ལ་ཨ་ནི་ཧ་མ་སི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ཁ་ལོ་ད་ཅིག་ལྐོག་གསོད་བཏང་ལས་འགུལ་དེ་ག་འདྲ་སྤེལ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ཁ་ཟེར་དེ་སྤྱི་ཟླ་9པའི་ཚེས་7དང་8ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ག་ད་བས་ད་ཅིག་ཐབས་ལམ་གསར་བ་གི་བཟོ་རིམ་ག་ད་བས་གྲོས་ཆོད་གསར་བ་ཞིག་བཏོན་ཡིན་པ། འོ་དེར་སོང་ད་འདི་ད་ལྟ་གྲོས་ཆོད་གསར་བ་སྒང་ལ་ཨ་ནི་ཧ་མ་སི་ར་ད་ཅིག་མཐོ་རིམ་འགོ་ཁྲིད་ངོས་ནས་ད་ཅིག་བགྲོ་གླེང་བྱེད་ཡམ་འདི་ག་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཆེད་དུ་ད་དེང་ད་ལྟ་ཚེས་9གི་ཉིན་སོགས་ལ་ཨ་ནི་ཀ་ཏར་གི་རྒྱལ་ས་དོ་ཧ་ནང་ག་ད་ཁོང་ཚོ་ཅིག་འཛོམས་འདུག་འོ་དེར་སོང་ད་དེ་གི་འཛོམས་ཡས་ཀྱི་ག་ལ་དུས་ཚོད་དེ་ཨ་ནི་ཨི་ཟི་རལ་ངོས་ནས་ག་ད་བས་ད་ཅིག་གོ་སྐབས་འདྲ་བཟུང་ཡས་ཡང་མ་ག་ད་དེ་གི་དུས་ཚོད་སྐབས་སུ་ཨ་ནི་ཨི་ཟི་རལ་ངོས་ནས་ག་ད་བས་ད་ཅིག་གཏོར་སྐྱོན་ཞིག་བཏང་བའི་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་སང་འདི་ད་ལྟ་གཏོར་སྐྱོན་བཏང་ད་ཕལ་ཆེར་ད་ཅིག་ཁང་པ་གཅིག་ཙམ་མ་ཡིན་པ་བས་ཏེ་ཁང་པ་ཐོག་བརྩེགས་ཁང་ཆེན་གཉིས་གསུམ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཡོད། འོ་ཡང་མ་གང་ལ་བས་ད་ཅིག་འབར་གས་ཀྱི་བཟོ་འདྲ་གང་ལྟར་ཐེངས་མ་གཉིས་གསུམ་ད་བྱུང་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་ད་དཔེར་ན་ཁ་ཟེར་དེ་ད་འབར་གས་བྱུང་ཚར་རྗེས་ལ་ད་ཀ་ཏར་གྱི་རྒྱལ་ས་དོ་ཧ་གི་ནང་ནས་གང་ལ་བས་ད་ཅིག་དུ་བ་འདྲ་བོ་ཞེ་པོ་ཞིག་གང་ལྟར་གནམ་སྒང་ལ་འཐེན་བསྡད་འདུག་འོ་ད་དེ་ཤུགས་ལ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ད། གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ང་ཚོ་གཏོར་སྐྱོན་བཏང་སྟངས་ད་ལྟ་ཨིན་ཇི་སྐད་ནས་ཤོད་ན་ཨེར་སི་ཊེག་ལབ་རེད་བ། ཨེར་སི་ཊེག་ལབ་སྐབས་སུ་ད་གང་ལྟར་གནམ་ནས་མཁའ་དམག་གི་བརྒྱུད་ནས་གཏོར་སྐྱོན་བཏང་རེད་བ། ད་དེ་འདྲས་གང་ལྟར་བས་གཏོར་སྐྱོན་བཏང་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་མིན་དེང་དེ་ད་ཨི་ཟི་རལ་ངོས་ནས་དེ་འདྲས་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ལས་འགུལ་ཅིག་གང་ལྟར་ཅིག་སྤེལ་བཞག་འདི་འདྲའི་ལས་འགུལ་སྤེལ་ཙམ་མ་ཡིན་པ་ད་འདི་གང་ལྟར་ལྐོག་གསོད་ཀྱི་ལས་འགུལ་སྤེལ་མཁན་དེ་ཡང་ད་ཨི་ཟི་རལ་ཡིན་པའི་དེ་འདྲས་གང་ལྟར་བས་གསལ་བསྒྲགས་ཡང་གང་ལྟར་ད་གཞུང་འབྲེལ་ཐོག་ནས་གང་ལྟར་ཅིག་བྱས་ཚར་རྗེས། ད་དཔེར་ན་དེ་རིང་ད་ཨི་ཟི་རལ་གྱི་ལྐོག་གསོད་ལས་འགུལ་དང་ད་ད་ལྟ་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཡོད་རེད། ད་གང་ལྟར་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་རིང་གང་ལྟར་ཅིག་ལྐོག་གསོད་ཀྱི་ལས་འགུལ་དེ་སྤེལ་ཡོད་པའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ནས་དེ་ཙམ་མ་ཡིན་པ་ད་དེ་རིང་གང་ལྟར་བས་ད་ལྐོག་གསོད་བཏང་གང་ལྟར་ལས་འགུལ་དེ་སྤེལ་བའི་སྐབས་སུ་གང་ལྟར་བས་ད་ཅིག་དཔེར་ན་གཏོར་བའི་སྐབས་སུ་བས་དེ་བེམ་ད་ག་རང་ཁས་མ་གཏོར་ཡང་བས་དེ་ཐེབས་ཐེབས་དེར་ཁས་གཏོར་མེད་ལབ། ད་དེ་ཐེབས་ཐེབས་མ་གཏོར་རྡོག་རྡོག་གང་ལྟར་ཕ་གིའི་ནང་ལ་ཡོད་ཡང་དེ་འདྲའི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་རྒྱུ་ལ་གང་ལྟར་ད་ཅིག་རྨས་སྐྱོན་མ་ཕོག་ཡང་གང་ལྟར་ཁོ་ཚོ་ལ་གང་ལྟར་དཀའ་ངལ་ཅིག་མ་འཕྲད་ཆེད་དུ་ད་དེ་རིང་གི་གཏོར་སྐྱོན་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Precision Guided ལབ་རེད་བ། Munition ལབ་ཁོ་ད་བས་དེ་བེམ་ད་ག་རང་ཁས་དེ་འདྲ་གང་ལྟར་བས་གཏོར་སྐྱོན་ཞིག་བཏང་ང་ཡིན་ལ་དེ་འདྲ་གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་རྒྱག་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་ལས་འགུལ་དེ་སྤེལ་གྱི་རྒྱུ་མཚན་འདྲ་བོ་དེ་ད་དེ་རིང་ད་ལྟ་བས་ཀ་ཏར་གྱི་རྒྱལ་ས་དོ་ཧ་ན་ཐུག་མཁན་གྱི་ཧ་མ་སི་འགོ་ཁྲིད་ཚོ་ད་དེ་ད་ལྟ་སྔོན་མ་ད་2023གི་སྤྱི་ཟླ་10པའི་ཚེས་7གྱི་ཉིན་ཚོ་ལ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་གང་ལྟར་གློ་བུར་གྱི་དེ་རེད་གང་ལྟར་ཅིག་དྲག་རྒོལ་ཤུགས་ཆེ་བོ་ཞིག་བྱས་ཡིན་པ། ཨ་ནི་ད་དེ་དྲག་རྒོལ་བྱས་སོང་ལ་ཨ་ནི་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ཅིག་ཁོང་ཚོ་བསད་ཡོད། ཨ་ནི་བསད་ཙམ་མ་མི་མང་ག་ལ་གང་འཚམ་ཁོང་ཚོ་འཇུ་བཟུང་བྱས། འོ་ད་དེ་གང་ལྟར་དྲག་རྒོལ་བྱས་སོང་ལ་ཁས་ལེན་ལེན་ཁ་བྱས་འདུག་ཨ་ནི་དེ་རིང་གི་གཏོར་སྐྱོན་བཏང་ཡོད། འོ་ཡང་ད་དེ་ད་ལྟ་གང་ལྟར་ཅིག་གློ་བུར་གྱི་དྲག་རྒོལ་གཙོ་བོ་འཆར་གཞི་འདིང་མཁན་དེ་གང་ལ་རྒྱབ་ལོགས་ལ་གང་ལྟར་བས་གྲས་ཤིག་མཁན་ཚོ་གང་ལྟར་ད་དེ་ད་ལྟ་དེ་རིང་འགོ་ཁྲིད་ཚོ་ཡིན་པའི་གང་ལྟར་ད་གནས་སྟངས་ཤིག་ཐོག་ནས་ཨ་ནི་དེ་རིང་གང་གཏོར་སྐྱོན་དེ་བཏང་ཡོད་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་ཡིན་ན་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་གྱི་དེ་འདྲ་ཅིག་གང་ལྟར་ལྐོག་གསོད་ཀྱི་ལས་འགུལ་ཅིག་སྤེལ་ཡོད་ནས་དེ་ལྐོག་གསོད་ལས་འགུལ་ནང་ལ་ཨ་ནི་ཧ་མ་སི་འགོ་ཁྲིད་ག་ཚོད་བསད་མེད་དེ་འདྲ་ད་ལྟའི་ཆར་གནས་ཚུལ་ཅིག་གསལ་བོ་མི་འདུག་ད་རྡོག་རྡོག་གང་ལྟར་དཔེར་ན་ག་ཚོད་ཅིག་བསད་རེད། ཨ་ནི་ག་ཚོད་ཅིག་ལ་གང་ལྟར་རྨས་སྐྱོན་ཕོག་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ད་ཅི་ཞིག་ལ་ཁེལ་མི་འདུག་དེ་ནི་ད་ཧ་མ་སི་ཁོ་ཚོ་ཚོགས་པ་གི་ལས་བྱས་ན་དེ་རིང་ད་ཨི་ཟི་རལ་གཏོར་སྐྱོན་སུ་ནང་ལ་ཨ་ནི་ཁོ་ཚོའི་འགོ་ཁྲིད་སུ་གང་བསད་ཐུབ་ཡོད་མ་ལོ། ད་གང་ལྟར་སུ་གཅིག་ལ་གང་ལྟར་བས་ག་ལོ་དཀའ་ངལ་དེ་འཕྲད་མེད་ཡོད་ཡང་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོན་ནི་ངའི་གནས་ཚུལ་ག་ཚོད་ཅིག་བསད་ཡོད་མེད་ག་ཚོད་ཅིག་ལ་རྨས་སྐྱོན་ཕོག་ཡོད་མེད་དེ་དང་ཚོ་ད་རྗེས་ལ་གང་ལྟར་ཨི་ཟི་རལ་ངོས་ནས་གཞུང་འབྲེལ་ཐོག་ནས་ད་གསལ་བསྒྲགས་འདྲ་བོ་ཞིག་བྱེད་ཟེར་བ་ད་དེའི་སྐབས་སུ་ང་ཚོ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་དེ་རིང་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་ ཀ་ཏར་རྒྱལ་ས་དོ་ཧ་ལ་གཏོར་སྐྱོན་བཏང་ཡ་དེ་ནི་དེ་ཤུགས་ད་ག་ལ་ཕྱོགས་གཅིག་ནི་ཧ་མ་སི་གོ་ཟེར་ཡ། ཕྱོགས་གཞན་མ་ཞིག་ནི་ད་གང་ལྟར་ཀ་ཏར་ལ་ཡིན་རྒྱལ་ཁབ་དེ་ལ་ཨི་ཟི་རལ་གྱིས་བརྩི་ཡ་མ་རེད་བ་ད། རོ་ད་དཔེར་ན་བྱས་ན་ཀ་ཏར་དང་ཨི་ཟི་རལ་གཉིས་བར་ལ་གཞུང་འབྲེལ་དང་གཞུང་འབྲེལ་འདི་ཁོ་རང་མེད་པ་བས་ཁོ་གཉིས་འབྲེལ་བ་ཡོད་མ་རེད་བ། གང་ལྟར་ཀ་ཏར་ངོས་ནས་ཨི་ཟི་རལ་ལ་ནི་རྒྱལ་ཁབ་ལ་ངོས་འཛིན་བྱེད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་འབྲེལ་བ་མེད་ཡང་དེ་འདྲའི་གང་ལྟར་ད་ཅིག་ཕར་གནས་སྟངས་ཅིག་ཐོག་ནས་གང་ལྟར་དེ་རིང་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་རེད། འོ་དེ་འདྲ་སོང་ཙང་ཡང་ད་ཀ་ཏར་གྱི་ད་ཕལ་ཆེར་སྲིད་འཛིན་ནས་སྲིད་བློན་དེ་ཕར་ཨི་ཟི་རལ་ལ་ཞེ་པོ་སྐྱོན་བརྗོད་བྱས་ཡོད། ད་དེ་རྦད་དེ་ཁྲིམས་འགལ་གྱི་བྱེད་སྟངས་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་རེད། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་ལན་ཞིག་སྤྲད་ཡིན་པའི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེང་དེ་འདྲ་ཨི་ཟི་རལ་ངོས་ནས་ཀ་ཏར་རྒྱལ་ས་ནང་གཏོར་སྐྱོན་བཏང་ཡ་དེ་ཤུགས་ནི་ད་གང་ལྟར་ཨི་ཟི་རལ་གྱི་རྣམ་འགྱུར་ག་རེ་ད་དེ་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་གྲོས་བསྡུར་བྱས་བསྡད་པ་མེད་པ་གསལ་བོ་ཞིག་ཀྱང་དེ་འདྲའི་རྣམ་འགྱུར་བསྟན་གྱི་ལ་ག་རེ་ཟེར་ན། ད་སྤྱིར་བཏང་དེ་རིང་ཧ་མ་སི་འགོ་ཁྲིད་ཚོ་འཛོམས་མཁན་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བསྟན་རྒྱུ་ཆ་ག་གྲོས་ཆོད་ཅིག་སྒང་ལ་ཁོ་ཚོ་གྲོས་བསྡུར་བྱས་འཛོམས་རོགས། འོ་ད་དེ་གྲོས་བསྡུར་བྱེད་མཁན་ཅིག་ལ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡོད་ན་ཨ་ནི་ད་དེ་གང་ལྟར་གྲོས་བསྡུར་བྱས་མ་གང་ལྟར་དེ་གང་ལྟར་གྲོས་ཆོད་དེ་རྩ་མེད་བཟོ་ཡ་ཆེད་དུ་གཏོར་སྐྱོན་རྒྱག་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་པས་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཁ་ལོ་ད་ཅིག་མེ་ཏིང་གང་ལྟར་ཅིག་གྲོས་ཆོད་བཞག་ཅིག་དཀའ་ངལ་སེལ་ཏེ་ད་དཔེ་ད་སྒོ་རྒྱབ་རྒྱུ་རུ་ཆགས་ལ་བར། ད་སྤྱིར་བཏང་ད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 ་གོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ཡ་བྱས་ན་ཌོ་ནལ་ཊམ་གྱི་གྲོས་ཆོད་སོགས་ལ་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱེད་འདུག་ལབ་རོ། ད་ཡིན་ན་ད་གོང་དུ་རྒྱབ་སྐྱོར་བྱས་ན་དེ་རིང་ད་ཡང་གཏོར་སྐྱོན་དེ་འདྲ་བཏང་སྐབས་སུ་ད་དེ་དེ་རྦད་དེ་ལོགས་ཀ་ཆགས་སོང་། དེ་འདྲ་སོང་ད་གང་ལྟར་ག་ད་དང་པོ་དེ་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་སྟེ་ཁག་པོ་ཨ་ནི་དེ་ཙམ་མ་ཡིན་པ་ཕྱོགས་གཞན་མ་ཅིག་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རྩིས་ཡ་མ་ལོག་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཌོ་ནལ་ཊམ་ལ་རྩིས་ཡ་མ་ལོག་ག་རེ་ཟེར་ན་ཌོ་ནལ་ཊམ་གྱིས་རྦད་དེ་དཀའ་ལས་ཞེ་པོ་བརྒྱབ་བྱས་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཡ་མ་ན་ཧ་མ་སི་ངོས་ནས་གཟིམ་སྐྱོག་གིས་ཨི་ཟི་རལ་མི་མང་སླེབས་ཐུབ་པའི་ཐབས་ཤེས་མང་པོ་བྱས་རོ། ཨ་ནི་ད་དེ་གི་ཐབས་ཤེས་ཚོ་ཨི་ཟི་རལ་གྱིས་རྩ་མེད་བཟོས་ཚོ་གང་ལྟར་ཕེབས། ཨི་ཟི་རལ་གྱིས་དོ་ཕོག་མང་པོ་བཏང་རོ། དེ་འདྲ་སོང་ཙང་ཕྱོགས་གཞན་མ་ཞིག་ནི་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཊམ་མ་རྩིས་ཀྱང་རེད་ལབ་ཨ་ནི་དེ་འདྲའི་གང་ལྟར་ཕེབས། བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཀ་ཏར་ནང་ལ་དེར་ད་ཅིག་ལྐོག་གསོད་ཀྱི་ལས་འགུལ་ཅིག་སྤེལ་རོ། ད་དེ་གི་ལས་འགུལ་སྤེལ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་སྙན་སེང་ཅིག་ཞུས་ཡས་རེད་ཞུས་ཡས་མ་རེད། གལ་སྲིད་སྙན་སེང་མ་ཞུས་ཡས་མ་གང་ལྟར་ཌོ་ནལ་ཊམ་ཧ་མ་གོ་བའི་ཐོག་ནས་དེ་འདྲ་གཏོར་སྐྱོན་བཏང་ཡོད་ན་ད་དེ་ཡང་གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ན་དེ་ཏག་ཏག་བསྡད་ཡས་མ་རེད། ག་རེ་ཟེར་ན་ཁ་ཆེ་རྒྱལ་ཁབ་ཀ་ཏར་ལ་ཆ་མཚོན་པ་ན་གང་ལྟར་ཨ་རི་གི་དམག་སྒར་ཤུགས་ཆེ་ཤོས་གང་ལྟར་ཨ་རི་གི་དམག་སྒར་སྟོབས་ཆེ་ཤོས་མང་ཤོས་ཅིག་གང་ལྟར་ཀ་ཏར་ནང་ལ་ཡོད་རེད། འོ་དེ་འདྲ་སོང་དེ་འདྲ་གི་ད་དམག་སྒར་གལ་ཆེ་བོ་ཡོད་ས་ཡང་མ་དེ་འདྲའི་ད་ཅིག་ཨ་རི་མཉམ་དུ་འབྲེལ་བ་ཡག་པོ་ཡོད་ས་ལ་ཨི་ཟི་རལ་གྱིས་གང་ལྟར་ག་ལ་ད་ཅིག་ཆོག་མཆན་གལ་མེད་ཐོག་གཏོར་སྐྱོན་བཏང་བ་ན་དེ་དེ་གང་ལྟར་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་འདུག་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ཨི་ཟི་རལ་གྱིས་དེ་འདྲའི་གང་ལྟར་བས་ལས་འགུལ་སྤེལ། དེ་འདྲའི་ལས་འགུལ་སྤེལ་ཙམ་མ་ཡིན་པ་ད་དེ་འདྲ་ཨི་ཟི་རལ་གྱི་ལས་བྱས་ན་ད་དེ་གི་ལས་འགུལ་ཚོ་ད་རུང་མུ་མཐུད་སྤེལ་གྱི་ཡིན་ལབ་ད། རོ་ད་རྡོག་རྡོག་གང་ལྟར་མུ་མཐུད་སྤེལ་གྱི་ཡིན་ལབ་ཤུལ་ལ་ད་གང་ལྟར་དང་པོ་དེ་ལ་གྷ་ཟ་ནང་ཡོད་ཀྱོག་གི་ཧ་མ་སི་ཏག་ཏག་བཟོས། ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་མཐོ་རིམ་འགོ་ཁྲིད་ཧ་མ་སི་མཐོ་རིམ་འགོ་ཁྲིད་གང་ལྟར་ག་ད་གཏེར་དཔོན་ཚང་མ་རྦད་དེ་ད་ཅིག་རེ་རེ་གཉིས་གཉིས་བྱས་ནས་ལྐོག་གསོད་བཏང་ཡིན་ལ་དེ་འདྲ་གང་ལྟར་བས། ཁ་ལོ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་འགོ་ཚུགས་པ་ནས་བྱུང་རྗེས་ཨི་ཟི་རལ་ངོས་ནས་དེ་འདྲ་གི་ད་ལས་འགུལ་མང་པོ་སྤེལ་ཡིན་པ། ལས་འགུལ་སྤེལ་བ་ཙམ་མ་ཡིན་པ་དེ་ཚོ་ག་ལ་གང་ཚ་ལེགས་གྲུབ་བྱུང་ཚར་སོང་ང་། དཔེར་ན་ཧེ་སི་བོ་ལ་གི་འགོ་ཁྲིད་ཡིན་ན་མིན་ན་ཧ་སན་ན་སི་ར་ལ་ཨི་ཟི་རལ་ལྐོག་གསོད་བསད་ཚར་བ། ཨ་ནི་དེ་ཚབ་ད་ག་རང་ལ་ཧ་སན་ན་སི་ར་ལ་ཚབ་ལ་ཕེབས་པའི་མི་ཞིག་བདམས་ཡས། ཧ་སན་ན་སི་ར་འོག་མ་དེ་བདམས་ཡས་ཁོ་ཡང་ཨི་ཟི་རལ་བསད་ཤག་རུ་བ། རུ་ཨ་ནི་ད་དེ་གི་རྗེས་ནི་དཔེར་ན་ཧ་མ་སི་འགོ་ཁྲིད་ཡིན་ན་མིན་ན་དེ་འདྲ་དེ་ག་རེ་ཟ་ཡ་ཡ་སིན་ཝར་བསད་རུ་བ། ཨ་ནི་དེ་ཙམ་ད་ཡ་ཡ་སིན་ཝར་ད་ལྐོག་གསོད་དེ་གས་མ་རེད། ཁོ་རང་དམག་མི་ད་ཚོ་བསད་རྒྱུ་རེད། དེ་ན་གང་ལྟར་དེ་ག་ཚོད་དེ་ཙམ་མ་ཡིན་པ་ད་དེ་ཧ་མ་སི་འགོ་ཁྲིད་ཡིན་ན་མིན་ན་ཅིག་ཨི་རན་ནང་ལ་བསད་ཡིན་པ། ད་ལྟ་ཁོ་རང་མིང་ད་ག་རེ་ད་ངས་དྲན་པ་ཅིག་གང་ལྟར་གལ་ཆེ་བོ་ཅིག་ཡང་ཨི་རན་ནང་ལ་བས་དེ་ཨི་རན་དེ་རེད་ད་ཅིག་གསར་བརྗེ་གི་དམག་མི་གི་མགྲོན་ཁང་ཡིན་ན་མིན་ན་ད་ན་ཨི་ཟི་རལ་གྱིས་བསད་རུ་བ། དེ་གཅིག་ཨ་ནི་ད་དེང་སང་ཉེ་ཆར་རང་ཧུ་ཐི་གི་པ་རའིམ་མི་ནི་སི་ཊར་སྲིད་བློན་དེ་ཨི་ཟི་རལ་གྱིས་བསད་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཨི་ཟི་རལ་དང་ཨི་རན་གཉིས་དམག་སོར་ཤི་རུ་སྐབས་སུ་དེ་སྐབས་སུ་ཨི་ཟི་རལ་ངོས་ནས་ཨི་རན་གྱི་མཐོ་རིམ་གྱི་དམག་དཔོན་མཐོ་རིམ་གྱི་ཚན་རིག་གི་མི་འགའི་འགོ་ཁྲིད་གལ་ཆེ་ག་ཚད་བསད་སོང་། འོ་དེར་སོང་ད་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ད་ཅིག་ལྐོག་གསོད་ཀྱི་ལས་ཀ་དེ་དཔེ་སྤེལ་གྱི་འདུག་བ། དཔེ་སྤེལ་དང་དེ་ལ་རྒྱལ་ཁ་ཡང་ག་ལ་གང་ཐོབ་ཀྱི་འདུག་ད་དེ་ཤུགས་ལ་ཕྱོགས་གཞན་མ་ཞིག་ནི་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་ཧང་སང་ཞེད་སྣང་ཚ་བོ་ཡོད་ད་གསལ་བོ་གསལ་རྐྱང་རེད། ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་རྒྱལ་ཁབ་ཁོ་རང་ནང་ལོགས་ལ་ཕེབས་ལས་གསང་བའི་ལས་ཁུངས་ལས་ཀ་བྱེད་མཁན་ཤིན་པེད་དང་ཨ་ནི་ཕྱི་ལོགས་ལ་བྱེད་མཁན་གྱི་མོ་སад་ལབ་མཁན་དེ་དཔེ་དེ་སྔོན་མ་ནས་སྐད་གྲགས་ཡོད་རེད་བ། དེ་སྔོན་མ་སྐད་གྲགས་ཙམ་མ་ཡིན་པ་ད་ལྟ་ཁོང་ཚོ་ལས་འགུལ་སྤེལ་སྟངས་ལ་ལྟ་ཁོང་ཚོ་ཚད་ལས་བརྒལ་བ་རེད་འདུག་ད། ད་སྤྱིར་བཏང་སྔོན་མ་2023སྐབས་སུ་ཁོ་དེ་ཞབས་འདྲེན་བཞག་རོགས་གང་ལྟར་ཧ་མ་སི་བཙན་འཛུལ་བྱས་ཏེ་ཁོང་ཚོ་འགོ་ཚུགས་ཡ་མ་རེད། ཡིན་ན་དེ་འགོ་ཚུགས་མ་ཚུགས་རོགས་གང་ལྟར་དེ་གི་རྗེས་ནས་ཁོང་ཚོ་ལས་འགུལ་སྤེལ་སྟངས་དེ་ད་རྦད་དེ་ཧང་སང་ཞེད་སྣང་ཚ་བོ་རེད་འདུག་ད་གང་ལྟར། འོ་དེ་འདྲ་སོང་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲའི་གང་ལྟར་ད་ཅིག་ལས་འགུལ་ཅིག་གང་ལྟར་མུ་མཐུད་སྤེལ་འགྲོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་ཨ་ནི་ཧ་མ་སི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ལྐོག་གསོད་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འགྲོ་ཅིག་ཆགས་འདུག་ དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་ཞིག་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་གཅིག་ག་སྐོར་ཅིག་ལགས་སོ། ཨང་སང་ནན་ཆ་ཡོང་ཐུགས་རྗེ་གནང་།